ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་སླར་ཡང་མཇལ་བ་དགའ་པོ་ཞེ་དྲག་བྱུང་། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ད་དེ་རིང་གུས་པས་ཅིག་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཡོང་ཡག་གི་ན་ཚ་གཅིག་གི་ཨ་ནི་ཅིག་མ་ཐག་རྒྱུན་ཆགས་སེལ་ཡག་དང་མང་པོ་ཅིག་འཁྲུལ་འགྲོ་གི་འདུག། འོ་དེའི་ཆེད་དུ་ཨ་ནི་དེ་གོ་རྟོགས་ཕྲན་ཙམ་ཞིག་སྤེལ་གྱི་ཡིན། འདི་རྣམ་པ་ཚོས་གང་ཐུབ་ཐུབ་ཞིག་སྤེལ་རོགས་གནང་། མི་མང་པོ་ཅིག་ལ་དཀའ་ངལ་སེལ་འགྲོ་གི་རེད། འདི་ཡང་དངོས་གནས་དགེ་བ་རླབས་ཆེན་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་རྣམ་པ་ཚོ་ནམ་རྒྱུན་དུ་འཕྲོད་བསྟེན་དང་བོད་ཀྱི་གསོ་བ་རིག་པའི་སྐོར་ནད་ན་ཚ་སྨན་བཅོས་བྱེད་ཡག་དེ་འདྲའི་སྒང་ལ་ཐུགས་སྣང་ཡོད་པ་ཡིན་ན་གུས་པའི་ནི་Tibetan Medicine གི་YouTube channel ནང་ལ་ཕེབས་རོགས་གནང་ཞུ་ཡ་ཡིན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་གཞང་འབྲུམ་གཞང་འབྲུམ་གཞང་འབྲུམ་ལ་ནི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག། ད་ག་ནང་བཞིན་དེ་གཞང་འབྲུམ་དེ་ལ་འཁྲུལ་སྣང་མང་པོ་ཅིག་སླེབས་བསྡད་ཀྱི་འདུག། འོ་འདི་ངས་མར་གཙང་མ་གསལ་པོ་བྱས་ནས་ཞུ་ཡ་ཡིན་རེད་བ། ད་དང་པོ་གཞང་འབྲུམ་གྱི་གནས་སྟངས་མ་ཤེས་པའི་གོང་ལ་ག་རེ་ཆགས་པ་རེད་ཟེར་ན། གཞང་འབྲུམ་ཟེར་མཁན་དེ་ག་པར་ལ་ཡོང་གི་རེད་པས། རེད་བ། དེ་འདྲ་སོང་ཙང་ད་རྣམ་པ་ཚོ་འདི་གཟིགས་དང་འདི་ནས་གསལ་པོ་ཞེ་པོ་ཅིག་ཤེས་ཀྱི་རེད། གཞང་འབྲུམ་ཡོང་ཡག་འདི་ང་ཚོ་གཞང་ཨ་ལོང་ཁ་ལ་ནི་བཙོག་པ་བཏང་ས་གི་ཨི་ཁུང་གི་ཁ་དེ་ནས་ཨ་ནི་སོར་4གི་རྩ་གཞང་དཀར་པོ་དང་དེ་ནས་སྒང་ལ་སོར་4གི་རྩ་གཞང་ནག་པོ་གསུངས་ཡོད་རེད། དེ་འདྲ་སོང་གཞང་དཀར་པོ་དང་ནག་པོ་གི་ས་མཚམས་དང་གཞང་དཀར་པོའི་བར་ལ་ཨ་ནི་འབྲུམ་པ་བྱུང་བ་དེ་ལ་གཞང་འབྲུམ་ཟེར་གི་རེད། འབྲུམ་པ་ལབ་ན་འབུར་རྡོག། ང་རང་ཚོ་ནམ་རྒྱུན་དུ་གདོང་ལ་འབུར་རྡོག་ཐོན་གྱི་འདུག། འབུར་རྡོག་ཐོན། འབུར་རྡོག་དེ་རྡོལ་སོང་ན་ཁྲག་ཐོན་གྱི་འདུག། འོ་འདི་ནང་བཞིན་བཙོག་པ་མཁྲེགས་པོ་ཡོང་དུས་ད་ནི་ཨ་ནི་མར་འབུར་རྡོག་གི་ཁ་དེ་མར་པགས་པ་བཤུས་ཨ་ནི་ཁྲག་ཐོན་གྱི་ཡོད་རེད། འདི་ལ་གཞང་འབྲུམ་ཟེར། ད་གཞང་འབྲུམ་ངོ་མ་དེ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལ་གསུངས་བཞག་པའི་གཞང་འབྲུམ་ངོ་མ་དེ་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱི་ལུགས་སྨན་པ་ཚོ་གིས་ཨ་ནི་ཅིག་གསུང་སྟངས་ཐོག་ནས་འགྲིག་གི་མེད་པ་ཡིན་ན། ང་རང་ཚོ་ནད་པ་ཚོ་གིས་ཡང་འགྲེལ་བཤད་རྒྱག་སྟངས་འགྲིག་གི་མེད་པ་ཡིན་ན། མང་པོ་ཅིག་ཕར་ཚུར་ནོར་ནས་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་ར། དེ་འདྲ་སོང་ཙང་ད་ངས་ཕྱི་ལུགས་ཀྱི་ནམ་རྒྱུན་དུ་ང་རང་ཚོ་གཞང་གི་ཁ་ལ་ཡོད་མཁན་ན་ཚ་གཙོ་བོ་གསུམ་ཤུགས་ཆེ་ཡོད་རེད། འོ་འདི་སྐོར་ལ་ང་འགྲེལ་བཤད་ཞུ་གི་ཡིན། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་ཤུགས་ཆེན་པོ་ཞིག་སླེབས་བསྡད་ཀྱི་འདུག་ར། ད་ཕྱི་ལུགས་ཀྱི་ནམ་རྒྱུན་དུ་ཤུགས་ཆེ་ཤོས་དེ་བེད་སྤྱོད་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། གཞང་གི་ཁ་ལ་ཡོད་མཁན་གྱི་ན་ཚ་ལ་ཧེ་མོ་རོའིཌ་དང་པའིལ་སི་ལབ་ཀྱི་རེད། ད་འདི་ཕྱི་ལུགས་ཀྱི་ཧེ་མོ་རོའིཌ་འདི་དང་པའིལ་སི་འདི་ང་རང་ཚོ་སྒྲ་སྒྱུར་མཁན་གྱི་ངོས་ནས་འདི་ལ་གཞང་འབྲུམ་བསྒྱུར་ཡོད། འདི་ངས་བལྟས་པ་ནི་འདི་སྒྱུར་སྟངས་ནོར་ཤག། གཞང་འབྲུམ་མ་རེད་འདི། འདི་ག་རེ་རེད་ལབ་ཡིན་ན། ཨ་ནི་གཞང་གི་ཁ་དང་གཞང་གི་ནང་ལོགས་ལ་གཞང་དཀར་པོའི་ས་མཚམས་དང་གཞང་ནག་པོ་འདིའི་ཉེ་འཁོར་ལ་ཨ་ནི་ང་ཚོ་གི་གཟུགས་པོ་ལ་བད་ཀན་འཕེལ་ནས་ཨ་ནི་སྨན་གཞུང་ནང་ལ་བད་ཀན་འཕེལ་བའི་རུས་ལྷག་སོ་ལྷག་བྱུང་གསུངས་ཡོད་རེད། འོ་འདིར་བད་ཀན་འཕེལ་ནས་གཞང་གི་ཁ་ལ་ཨ་ནི་མཛེར་པའམ་ཐོར་པ་ཐོན། ཐོར་པ་མ་རེད། མཛེར་པའམ་ཤ་ལྷག་སྐྱེས་པ་འདི་ལ་ཨ་ནི་hemorrhoids and piles ལབ་འདི་འདི་རེད་ཤག། རེད་པ། དེ་འདྲ་སོང་ཙང་རྣམ་པ་ཚོ་ཡག་པོ་གཟིགས་དང་། ང་རང་ཚོ་མི་རྒྱགས་པ་དེ་འདྲ་ལ་མཇིང་པ་དང་མཆན་ཁུང་བ་དང་ང་ཚོ་འདོམས་ཀྱི་བར་དུ་ལ་རྩ་བ་མཛེར་པ་གི་རྩ་བ་ཕ་བུ་ཡིན་པ་ལ་རྩེ་རྡོག་རྡོག་ཆེན་པོ་ཡོད་མཁན་རིང་པོ་ཤིང་གི་རྩ་བ་ནང་བཞིན་ཡོད་མཁན་ཅིག་ཡོད་རེད། འོ་འདི་སྐྱེ་གི་ཡོད་རེད། འདི་ཕྱི་ལ་སྐྱེ་ན་ཅིག་ནག་པོ་དང་དེ་འདྲའི་འབྱུང་གི་རེད། ནང་ལོགས་ལ་སྐྱེ་ན་ཨ་ནི་ཅིག་ཟིང་དཀར་དང་ཟིང་དམར་ད་ག་འདྲ་དམར་པོ་གི་མདོག་ཡོང་བསྡད་ཀྱི་རེད། འོ་འདི་hemorrhoids འམ་ཨ་ནི་piles ལབ་ཡ་འདི་ཆགས་ཀྱི་འདུག། རྣམ་པ་ཚོ་གཟིགས་དང་། འདི་རེད། ཕྱི་ལུགས་ཀྱི་ད་ང་རང་ཚོ་གི་བོད་པའི་ནམ་རྒྱུན་དུ་ཕྱི་ལུགས་ཀྱི་hemorrhoids དང་piles ལ་གཞང་འབྲུམ་རེད་ཐ་སྙད་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད་བ། ད་hemorrhoid འདི་དང་piles གཉིས་དོན་གཅིག་མིང་གི་རྣམ་གྲངས་བཤད་བསྡད་ཀྱི། འདི་ཡིན་པ་ཡིན་ན་hemorrhoid དང་piles འདི་ཕྱི་ལུགས་ཀྱི་གསུངས་བཞག་པ་འདི་ང་ཚོ་བོད་པའི་གཞུང་གི་ནང་ལོགས་ལ་གསུངས་བཞག་པའི་གཞང་འབྲུམ་ཟེར་ཡ་འདི་མ་རེད། འདི་འདི་རེད། འདི་གཟུགས་པོའི་ནང་ལོགས་ལ་དམིགས་བསལ་གྱི་གཞང་གི་ཉེ་འཁོར་ལ་ཤ་ལྷག་དང་རུས་ཤ་ལྷག་དང་མཛེར་པ་སྐྱེས་པ་འདི་ལ་hemorrhoid ཟེར། འདི་ཁོང་ཚོས་གཤག་བཅོས་བྱེད་ཀྱི་རེད། འདི་གཅིག་རེད། ད་གཉིས་པ་དེ་ཕྱི་ལུགས་ཀྱི་ག་རེ་ཡོད་རེད་ཟེར་ན། ཕི་སི་ཊོ་ལ་ཟེར་ཡོད་ན་ཚ། ཕི་སི་ཊོ་ལ་ལབ་ཡ་དེ་གང་ལ་གང་འཚམ་ཅིག་གིས་བེད་སྤྱོད་བྱེད་ཀྱི་རེད། ཕི་སི་ཊོ་ལའམ་ཕི་ཤར་གཉིས་ཀ་བེད་སྤྱོད་བྱེད་ཀྱི་རེད་པ། འོ་འདི་ག་རེ་ཟེར་ན་སྨན་གཞུང་ནང་ལ་གསུངས་བཞག་པའི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལ་གསུངས་བཞག་པའི་ཨ་ནི་མཚན་མ་གཉིས་ཀྱི་བར་ལ་མཚན་བར་རྡོལ་ཟེར་ཡ་དེ། མཚན་མའི་བར་ལ་རྡོལ་གསུངས་ཡོད་རེད། ད་འདི་གཞང་ང་ཚོ་གི་ཆབ་གསང་བཏང་ས་གི་བཙོག་པ་ཆེ་བ་བཏང་ས་གི་ཉེ་འཁོར་འདིར་ཐོན་ཡོང་གི། ཉེ་འཁོར་དེ་འདིའི་ཁ་འདི་ལ་ཨི་ཁུང་ཆུང་ཆུང་ཨི་ཁུང་མཐོང་གི་མ་རེད། ནང་ལོགས་འདི་ལ་ནང་ལོགས་ཀྱི་ཤ་ནང་ལོགས་ནས་མར་རྩ་ཁ་ཤོར། ཨ་ནི་འདིའི་ནང་ལོགས་ནས་མར་ཆུ་སེར་དེ་འདྲ་བྱས་ནང་ལོགས་རུལ། ཨ་ནི་འདིའི་ཁ་དེ་ནས་ཁབ་ཀྱི་རྩེ་ནང་བཞིན་ཨི་ཁུང་ནང་བཞིན་ཐོན་ནས་ཨ་ནི་འདི་ནས་མར་ཁྲག་དང་རྣག་ཆུ་སེར་ཐོན་ནས་ག་དུས་ནས་ང་ཚོ་འདིའི་ཉེ་འཁོར་དེ་རློན་པ་ཆགས་བསྡད་ཀྱི་རེད། འདི་ལ་ཕྱི་ལུགས་ཀྱི་ཕི་སི་ཊོ་ལ་འདི་དང་བོད་པའི་མཚན་བར་རྡོལ་གཉིས་དེ་ཏག་ཏག་ཆགས་ཀྱི་འདུག་རེད་བ། འོ་འདི་གཅིག་ཆགས་ཀྱི་འདུག། ད་གཅིག་ག་རེ་ཡོད་ཟེར་ན། ཨ་ནི་ང་ཚོ་ནད་པ་མང་པོ་ཅིག་གིས་ཨ་ནི་ང་ལ་གཞང་འབྲུམ་ཡོད། ཨ་ནི་བཙོག་པ་བཏང་དུས་མར་ལུག་ཡོང་གི་འདུག་གསུངས་བསྡད་ཀྱི་འདུག་འོ་འདི་ཕྱི་ལུགས་ཀྱི་ག་རེ་ཆགས་རེད། Rectal prolapse ལབ་རེད། འོ། Rectal prolapse། འོ་འདི་ང་ཚོ་གི་གཞང་འབྲུམ་ལ་གཞང་འབྲུམ་ཟེར་གཞང་ལུག་ལབ་རེད། Prolapse ལབ་པ་ཡིན་ན་ལུག་པའི་དོན་དག་གོ་གི་ཡོད་རེད། འོ་འདི་སོང་ཙང་ད་རེག་ཊལ་ལབ་དེ་ཁོ་གི་ཉེ་འཁོར་དེ་ས་ཆ་དེ་ལབ་དགོས། ཤ་སྤྲིན་དེ་ལ་ལབ་དགོས་རེད། འོ་དེ་ལུག་པ་སོང་ད་འདི་ལ་ང་ཚོ་གི་གྲང་ཤུམ་གྱི་ན་ཚ་རེད། དེ་འདྲ་སོང་ཙང་ང་ཚོ་མང་པོ་ཅིག་གིས་ཁྱེད་རང་ཚོའི་ནང་ལོགས་གསུང་མཁན་ནང་ལོགས་ལ་གསུང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ང་ལ་གཞང་འབྲུམ་ཡོད། བཙོག་པ་བཏང་དུས་མར་ལུག་གི་འདུག་མཛུ་གུས་རྒྱུག་གི་འདུག་ཟེར་བ་དེ་གཞང་འབྲུམ་མ་དེ། Rectal prolapse ལབ་ཡ་དེ་འདི་གཞང་ལུག་ལབ་ཡ་དེ་རེད། ཚིག་དེ་ཚོ་བེད་སྤྱོད་ཆོག་རེད། དཔེ་གནད་འགག་ཆེན་པོ་རེད། ང་རང་ཚོ་སྨན་པ་ཡིན་ནའི་རེད། ཕྱི་ལུགས་སྨན་པ་ཡིན་ནའི་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་པ་ཡིན་ནའི་རྣམ་པ་ཚང་མས་འདིའི་སྒང་ལ་ཡིན་གཅིག་མིན་གཅིག་དོ་སྣང་གནང་། མང་པོ་ཅིག་སྤྱི་ཚོགས་ནང་ལ་འཁྲུལ་གཞི་ཡོང་གི་འདུག་མི་མང་ཚོ་ཁག་ཡོད་མ་རེད། འོ་འདི་གསུམ་དང་པོ་ངས་ངོ་སྤྲོད་བྱེད་འདོད་སོང་བ། དེའི་གཞུག་ལ་ངས་དེ་གས་རེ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 ་ལ་མར་འགྲེལ་བཤད་བརྒྱབ། སྨན་བཅོས་ག་རེ་ག་རེ་དགོས་ཀྱི་ཡོད་མེད་ཅིག་ངས་ཕུལ་གྱི་ཡིན། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། མི་མང་པོ་ཅིག་གིས་ད་ལྟ་ནོར་ནས་འགྲོ་གི་འདུག་འོ་འདི་སོང་ཙང་རྣམ་པ་ཚོས་འདི་གང་ཐུབ་ཐུབ་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཕན་ཐོགས་ཆེན་པོ་ཡོང་ཡག་གི་རེ་བ་ཞུ་གི་ཡོད།